ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་ངོ་སྤྲོད་བྱེད་ཡག་གི་མཉེན་ཆས་ཡིག་འབེབས་མཉེན་ཆས་SameMore་ཟེར་བ་དེ་གི་རྣམ་པ་དེ་འདི་འདྲ་ཅིག་རེད། ཨ་ནི་ད་ཁོ་རང་གི་འདི་གི་ཁྱད་ཆོས་ཀྱི་མཚམས་ནས་ཁྱད་ཆོས་ཆེན་པོ་གསུམ་གྱིས་གྲུབ་ཡོད་པ་དེ་འདྲ་ཡོད་ཀྱི། ལས་གཞི། ལས་འགན། མི་སྣ་ཟེར་ནས་དེ་འདྲ་གི་གསུམ་གྱི་ཐོག་ནས་གྲུབ་བསྡད་དགོས། འོ་དེ་འདྲ་ཅིག་རེད། དེ་ནས་ད་ང་ཚོ་གི་འདི་མཉེན་ཆས་འདི་བེད་སྤྱོད་གཏོང་བ་ཡིན་ན་ང་ཚོ་གི་འདི་ཁྱེད་རང་སྐད་བརྡ་རིག་པ་ཞིབ་འཇུག་པ་ཅིག་ཡིན་པ་ཡིན་ན། ཨ་ནི་ད་ཁྱེད་རང་གི་ལས་ཀ་འདི་ཧ་ལས་པའི་ཞིབ་ཚགས་པོ། ཨ་ནི་ཁ་གསལ་བོ། ཨ་ནི་སྟབས་བདེ་བོ་ཅིག་ཐོག་ནས་ད་ཁྱེད་རང་གི་ལས་ཀ་དེ་དེ་འདྲ་ཅིག་ཐུབ་པ་གི་ཁྱད་ཆོས་ཡོད་པ་དེ་འདྲ་ཅིག་རེད། ཨ་ནི་ཡང་ཁྱེད་རང་ལ་དེ་འདྲ་གི་ཞིབ་ཚགས་པོ་དེ་མི་དགོས་པ་ཐད་ཀར་ཡིག་འབེབས་བྱེད་དགོས་ན་ཡང་ཐད་ཀར་ཡིག་འབེབས་བྱེད་ཆོག་ན་ཡང་འགྲིག་པ་དེ་འདྲ་གི་ཧ་ལས་པའི་མཉེན་ཆས་ཕུན་སུམ་ཚོགས་པ་དེ་འདྲ་ཅིག་རེད། འདི་ནང་ལྟ་བ་ཡིན་ན་འདི་སྤྱིར་བཏང་གི་སྐད་རིགས་མང་པོ་ཟིག་བརྗེ་རྒྱུ་ཡོད་རེད། རྒྱ་སྐད་དང་ཨ་ནི་དབྱིན་ཇི་དང་དེ་ནས་མང་པོ་ཟིག་ཡོད་རེད། དེ་ནང་ནས་ད་ངས་རྒྱ་ཡིག་ག་བསྒྱུར་ཡོད་དེ། ཡིན་ན་ཡང་ཁོ་རང་གི་ཁ་ཤས་ཟིག་དབྱིན་ཇི་ནས་ཕར་འགྱུར་གི་མི་འདུག་དེ་འདྲ་ཅིག་རེད། དེ་ནས་འདི་ནང་ཡིན་ན་གཙོ་བོ་ཨ་ནི་ལས་གཞི་དེ་གི་སྤྱི་གི་མིང་དང་དེ་ནས་ཁྱེད་རང་གི་ལྡོག་གནས་དང་འགྲེལ་བཤད་ལ་སོགས་པ་ཚང་མ་འདི་ནང་རིམ་པ་བྱས་ནས་བྲིས་ཆོག་གི་འདུག་ཨ་ནི་འདི་ཡིན་ཟིག་གི་ཁྱེད་རང་གི་ད་ལས་ཀ་དེ་གི་བདག་དབང་རྒྱག་སྟངས་གི་སྐོར་རེད། བདག་དབང་། ཨ་ནི་དབྱིན་ཇི་སྐད་ཀྱི་ནང་ཞུ་བ་ཡིན་ན་copyright་ཟེར་རྒྱུ་དེ་གི་རིགས་ཚང་མ་འདི་ནས་འདེམས་ཆོག་གི་འདུག་འདི་ནང་ཡིན་ན་ཁྱེད་རང་གི་ལས་གཞི་དེ་གི་གང་ཡིན་པ་དེ་གི་དམིགས་བསལ་གི་འགྲེལ་བཤད་གི་རིགས་དེ་ཚང་མ་འདི་ནས་འཇོག་ཆོག་གི་འདུག་དེ་ནས་ད་དེ་གི་ལས་གཞི་དང་འབྲེལ་ཡོད་གི་རྒྱུ་ཆ། ཨ་ནི་ཁ་ནང་ང་ཚོ་འོ་ན་དཔྱད་གཞིའི་ཡིག་ཆ་ཟེར་ན་འདྲ་འདྲ། འོ་དེ་འདྲ་བོ་གི་རིགས་དེ་ཡང་འདི་ནང་ནང་འཇུག་བྱས་ནས་འདི་ནས་བཞག་བཞག་ན་ཡང་འགྲིག་གི་འདུག་དེ་རེད། དེ་ནས་ད་འདི་ཡིན་ཙང་ཧ་ཅང་གི་གལ་ཆེན་པོ་དེ་འདྲ་དེ་རེད། ཁྱེད་རང་གི་ལས་ཀ་དེ་ག་ཚོད་ཙམ་ག་རེ་ཡིན་པ་དང་ག་དུས་ལས་ཡོད་པ། ག་ཚོད་ཙམ་འགྲུབ་ཡོད་པ་ལ་སོགས་པ་གི་ཁུར་གི་རྣམ་པ་དེ་ཁྱེད་ཚང་མ་འདི་མཚམས་ནས་ལས་ཀ་དེ་ག་ཚོད་ཙམ་གི་གནས་བབ་འདྲ་བོ་དེ་ས་མཚམས་འདྲ་བོ་དེ་ག་ཚོད་ག་བ་ཟིག་ག་སླེབས་བསྡད་ཡོད་གི་འདུག་ཨ་ནི་ཁྱེད་རང་གི་ད་བར་སྒྲུབ་རྒྱུ་ག་ཚོད་ཙམ་བསྒྲུབས་ཟིན་འདུག་ག་ཚོད་ཙམ་འདི་སྒྲུབ་རྒྱུ་ལྷག་འདུག་འོ་དེ་ཚང་མ་འདི་ནས་ལྟ་ཐུབ་གི་འདུག་ཟེར་དེ་འདྲ་ཅིག་རེད། དེ་ནས་ཁྱེད་རང་གི་དཔེར་ན་ལས་ཁུངས་དང་དེ་ཚོ་ལ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་པ་ཡིན་ན། འདི་ནས་ད་འདི་ནང་ང་ལས་ཀ་ལས་དུས་ན་རིམ་པ་རིམ་པ་ནས་ཚང་མ་འཆར་ཡོང་གི་ཡོད་རེད། དེ་འཆར་ཡོང་ཚང་མ་དེ་ཁྱེད་རང་གི་འདི་ཚང་ནས་ཨ་ནི་ང་ཚོ་གི་པར་འདེབས་བྱས་བཞག་ན་འགྲིག་གི་འདུག་འོ་དེ་འདྲ་གི་ཁྱད་ཆོས་ཡང་འདི་ལ་འདུག་ཟེར། དེ་ནས་འདི་ནང་ནས་ཡིན་ན་ད་ཐད་ཀར་ང་ཚོ་གི་དངོས་སུ་ལས་ཀ་ལས་ཚར་བ་དེ་ང་ཚོ་གི་སྒྲ་དང་བརྙན་ཁོ་རང་དེ་ཚུར་འདི་ནང་ནས་ཚུར་ལེན། ཨ་ནི་དེ་ནས་རིམ་གྱིས་ཁོ་རང་འདི་བྱས་ན་ཧ་ལས་པའི་སྟབས་བདེ་མོ་དང་གསལ་བོ་དེ་འདྲ་ཡོང་གི་འདུག་དེ་ནས་ཁྱེད་རང་གི་ད་སྒྲ་དང་བརྙན་ཁོ་རང་ཚོ་ལེན་ན་ད་ཅི་ཡང་ན་མྱི་ཟིག་གི་གཏམ་བཤད་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས་ན་དེ་གི་མི་ཁོ་རང་གཏམ་བཤད་བྱེད་མཁན་ཁོ་རང་གི་སྐོར་ཡིན་ན་འགྲིག་གི་འདུག་ཡང་ན་དེ་གི་གཏམ་བཤད་མཁན་དེ་གི་ད་བརྗོད་གཞི་དེ་གི་མི་སྣ་དེ་ཡིན་ན་འགྲིག་གི་འདུག་དེ་ཚོ་ཚང་མ་དེ་འདི་ནང་མར་ཧ་ལས་པའི་ཞིབ་ཚགས་པོ་ཅིག་དེ་ནས་འདི་ཚང་ཡིན་ན་ཁོ་རང་གི་སྐད་རིགས་དེ་འདི་གི་འདི་ཨ་ཕ་གི་ཕྱོགས་ནས་ཡིན་ན་འགྲིག་ད་ཡང་ན་ཨ་མ་ལགས་ཀྱི་ཕྱོགས་ནས་ཡིན་ན་འགྲིག་ཟེར་ནས་གང་ཡིན་དེ་ཚང་མ་འདེམས་ཆོག་པ་དང་། དེ་ནས་ཕོ་མོ་དང་དེ་ནས་རྒྱལ་ཁབ་ལ་སོགས་པ་གི་དེ་གི་ཁོ་རང་གི་ཁྱད་ཆོས་ཕུན་སུམ་ཚོགས་པ་ཅིག་འདི་ནང་མར་འདེམས་ནས་ད་ཞིབ་ཚགས་པོ་སྦྱོང་ཆོག་གི་འདུག་དེ་འདྲ་ཅིག་རེད། དེ་ནས་ད་ཡང་ཁོ་རང་གི་འབྲེལ་ཡོད་ཀྱི་ཆ་དང་དེ་ནས་དམིགས་བསལ་གྱི་མཆན་འདྲ་དང་དེ་འདྲ་གི་རིགས་དེ་ཚང་མ་དེ་འདི་ནས་བཞག་ཆོག་གི་འདུག་དེ་འདྲ་གི་ཁྱད་ཆོས་དེ་ཐོག་ན་ཕུན་སུམ་ཚོགས་པ་ཡོད་བསྡད་པ་གི་མཉེན་ཆས་ཅིག་རེད་ཟེར་ནས། ད་འདི་གི་ཁྱད་ཆོས་དེ་ཨ་ནི་གཅིག་གི་སྒྲོམ་གཞི་གི་འདི་ད་སྔོན་འགྲོ་གི་སྐོར་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།